ཨ་མི་རི་ཀའི་སྣེ་ཁྲིད་འོག་ཨབ་གྷ་ནི་སི་ཐན་གྱི་ནང་དམག་འཐབ་བྱས་པ་ནི་ཨ་རིའི་ལོ་རྒྱུས་ཀྱི་ནང་དམག་འཐབ་རྒྱུན་རིང་ཤོས་ཤིག་དང་། དུས་ཡུན་དེའི་ནང་ཨ་མི་རི་ཀ་དང་ཨ་རིའི་མཐུན་ཕྱོགས་རྒྱལ་ཁབ། དེ་བཞིན་ཨབ་གྷ་ནི་སི་ཐན་བཅས་ཀྱི་དཔུང་དམག་ཐེ་བའི་ཨབ་གྷ་ནི་སི་ཐན་གྱི་ཡུལ་མི་བཅས་ཁྱོན་བསྡོམས་མི་གྲངས་43000ལྷག་རྐྱེན་འདས་སུ་གྱུར་ཡོད་པ་རེད། དེ་སྔ་ཕྱི་ལོ་2001ཕྱི་ཟླ་9པའི་ཚེས་11ཉིན་ཨལ་ཁ་ཏའི་འཇིགས་སྐུལ་རུ་ཚོགས་ཀྱིས་ཨ་མི་རི་ཀའི་ཐོག་གཏོར་རྒོལ་བཏང་སྟེ། ལོ་ངོ་20འཁོར་བའི་དུས་དྲན་གྱི་སྔོན་དུ་ཨབ་གྷ་ནི་སི་ཐན་ནང་འགྲེམས་འཇོག་བྱས་པའི་ཨ་རིའི་དམག་མི་རྣམས་ཕྱིར་འཐེན་གནང་འཆར་ཡོད་ལུགས་སྲིད་འཛིན་གྱི་ཕོ་བྲང་དཀར་པོའི་མགྲིན་ཚབ་པས་གསུངས་ཡོད་པ་རེད། But I will say that the president has been consistent in his view that there's not a military. ཨབ་གྷ་ནི་སི་ཐན་ནང་ཨ་མི་རི་ཀའི་དམག་མི་ཡུན་རིང་པོ་བསྡད་པ་རེད། ཡུལ་དེའི་ནང་འཕྲད་བཞིན་པའི་དཀའ་ངལ་དེ་དྲག་པོའི་ཐོག་ནས་སེལ་ཐུབ་ཀྱི་མེད་པ་ཞིག་ལ་སྲིད་འཛིན་གྱིས་རྒྱུན་དུ་ངོས་འཛིན་གནང་གི་ཡོད། ཨབ་གྷ་ནི་སི་ཐན་ནང་དམག་འཐབ་བྱས་ཏེ་ལོ་20ཕྱིན་པའི་རྗེས། ད་ཆ་སྐབས་དུས་ལ་གཞིགས་པའི་ཨ་མི་རི་ཀས་གདོང་ལེན་བྱེད་དགོས་པའི་གནད་དོན་མང་དག་ཅིག་ཡོད་པ་དེ་དག་ལ་འགྲོ་གྲོན་གཏོང་དགོས་ཀྱི་ཡོད་པ་ཞིག་ལ་སྲིད་འཛིན་བྷའི་ཏིན་གྱིས་དགོངས་པ་བཞེས་ཀྱི་ཡོད་ལུགས་མགྲིན་ཚབ་པ་སེ་ཀི་ཡིས་བརྗོད་ཡོད་པ་རེད། སྲིད་འཛིན་བྷའི་ཏིན་གྱིས་ཨ་རིའི་དམག་མི་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་གནང་བ་དེར། ལམ་ཕྲན་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་འགའ་ཞིག་གིས་སྐྱོན་བརྗོད་གནང་ཡོད་ཅིང་། དེའི་སྔོན་སྲིད་འཛིན་ཟུར་པ་ཁྲམ་གྱིས་ཨབ་གྷ་ནི་སི་ཐན་ནང་ཡོད་པའི་ཨ་མི་རི་ཀའི་དཔུང་དམག་རྣམས་སྤྱི་ཟླ་5པའི་ནང་ཚུད་དུ་ཕྱིར་འཐེན་གནང་རྒྱུ་ཡིན་ལུགས་གསུངས་ཡོད་པ་དང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་མིཆ་མེག་ཁོ་ནལ་གྱིས་གོང་ཞུས་སྲིད་འཛིན་བྷའི་ཏིན་གྱི་ཐག་གཅོད་དེ་ནི་ནོར་འཁྲུལ་ཅན་ཞིག་ཡིན་ལུགས་སྐྱོན་བརྗོད་གནང་འདུག། Shared fight against terrorists that we've not yet won. It will also specifically abandon. གནད་དོན་དབྱེ་ཞིབ་པ་ཞིག་གིས་ད་རེས་ཀྱི་ཐག་གཅོད་དེས་ཨབ་གྷ་ནི་སི་ཐན་དང་འཛམ་གླིང་ཡོངས་ཀྱི་ནང་ཨ་མི་རི་ཀར་རེ་བ་བྱེད་མཁན་རྣམས་བློས་གཏོང་བྱས་པ་ཞིག་ཆགས་ཀྱི་ཡོད་ལུགས་བརྗོད་ཡོད་ཅིང་། Without American ཐག་གཅོད་དེས་ཨབ་གྷ་ནི་སི་ཐན་ནང་ཏཱ་ལི་བན་གྱི་དབང་སྒྱུར་སྒོ་དབྱེ་ཕྱེ་བ་ལྟ་བུ་ཡིན། གང་ལགས་ཟེར་ན། ཨ་མི་རི་ཀའི་མཐུན་འགྱུར་མེད་པར་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་ཡུན་རིང་གནས་ཐབས་བྲལ་བ་ཡིན། ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱ་རྒྱུའི་གསལ་བསྒྲགས་བྱས་མ་ཐག་ཏཱ་ལི་བན་གྱིས་ཡུལ་དེ་ནས་ཕྱིའི་དཔུང་དམག་ཡོངས་རྫོགས་ཕྱིར་འཐེན་མ་བྱས་བར་དུ་སྒྲིག་འཛུགས་དེ་དང་ཨབ་གྷ་ནི་སི་ཐན་སྲིད་གཞུང་བར་གྲོས་མོལ་ཡོང་རྒྱུ་མེད་ལུགས་བརྗོད་ཡོད་པ་རེད། དེ་ལྟར་བརྗོད་དགོས་དོན་ནི། དེའི་གོང་ཙམ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨབ་གྷ་ནི་སི་ཐན་གཞུང་དང་ཏཱ་ལི་བན་དབར་གྱི་གྲོས་མོལ་དེ་ཏུར་ཀིའི་ཡུལ་ནང་འཚོགས་རྒྱུ་ཡིན་ལུགས་གསལ་བསྒྲགས་བྱས་ཡོད་པ་རེད། To the 4th of May, between the representatives. འོན་ཀྱང་ད་ལྟའི་ཆར་གྲོས་མོལ་དེ་ཡོང་མིན་ཤོད་ཚོད་ཁག་པོ་ཆགས་ཡོད་ཅིང་། གང་ལགས་ཟེར་ན། ཨབ་གྷ་ནི་སི་ཐན་ནང་དྲག་སྤྱོད་པའི་གཏོར་རྒོལ་འོག་ཉེས་མེད་ཞི་བའི་མི་རྣམས་ཀྱི་ཚེ་སྲོག་མུ་མཐུད་ཤོར་བཞིན་ཡོད་པ། དཔེར་ན། ཟླ་བ་སྔོན་མ་ཇ་ལ་ལ་བཱད་གྲོང་ཁྱེར་ནང་རྩ་ཤེ་སྦྲིད་ནད་ཀྱི་སྨན་ཁབ་རྒྱག་མཁན་མི་གསུམ་དམར་བསད་བཏང་ཡོད་པར་བརྟེན། ཡུལ་མི་རྣམས་ཡིད་ཐང་ཆད་པའི་གནས་སྟངས་ནང་ཡོད་པ་དང་། ཡུལ་དེའི་གཞུང་གིས་ཉེས་མེད་ཞི་བའི་མི་རྐྱེན་ལམ་དུ་གཏོང་མཁན་རྣམས་ཏཱ་ལི་བན་སྒྲིག་འཛུགས་ཡིན་ལུགས་ཉེས་འཛུགས་བྱེད་ཀྱི་ཡོད་པ་རེད། གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།